འཕྲལ་དུ་ང་རང་ཚོ་བོད་མི་བཙན་བྱོལ་བ་ཚོའི་ནང་ལོགས་ལ་ཡ་ཅིག་གི་རིགས་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་ཅིག་གི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དེ་བརྒྱུད་ནས། རྒྱ་ནག་རང་ནང་ལོགས་ལ་ཡ་ཐོས་བསམ་ཡ་མ་བྲལ་བ་བྱས་ནས་འདུག་སེ་འགྲོ་ཡ་ཅིག་ཡོང་ཡ་ཅིག་དེ་ང་རང་ཚོའི་ད་ལས་འགན་རེད། འདའི་ཡོང་སྟངས་ལ་འདུག་སེ་བལྟས་པ་ཡིན་ན། རྒྱ་ནག་ནང་ལ་ཡ་ནང་ཆོས་ཤུགས་ཆེན་པོ་དར་ཡ་ཅིག་དང་། ནང་ཆོས་དེ་ཡ་རྩོད་པ་རྩོད་ནས་འགྲོ་ཡ་ཅིག་ཕལ་ཆེར་བཟོ་ལྟ་འདུག་གང་ལྟར། ཅིག་གི་བསྟན་པའི་ཞབས་འདེགས་རླབས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་རེད། རེད་དེ་ང་ཚོས་ད་གསར་གཏོད་རུ་བྱས་ནས་ཅིག་གི་རྒྱ་ནག་ནང་ལ་ཡ་ད་ནང་ཆོས་རྩོད་པ་རྩོད་ནས་དེ་འདྲའི་གི་ཐོག་ནས་ཕར་འགྲོ་ཡ་རུ་ང་ཚོ་ཕར། མིག་ལྟོས་ཟེར་བ་རེད་པ། ད་ཕྱག་ལེན་རུ་དེ་ང་ཚོ་རིམ་པས་ཀྱི་བོད་སྐད་རྒྱ་རུ་སྐྱེ་ཐུབ་ཡ་བྱུང་ན་དཔེ་ཡག་པོ་རེད།